མོ་བྱུང་འདུག་སོ་སོ། ཨོ། ག་རེ་འདི། འདི་ང་རང་གཉིས་ནམ་རྒྱུན་སྨན་མོ་འདྲེ་མ་ད། ནི། མགྱོགས་དེ་ཤོད་ད། ངས་རང་ནི་དེ། ག་འདི་ཡག་འདུག་གས། འདི་ཡོད་ར། ཨོ་སི་ཁྲུ་ལི་ཡ་ནས་ཁྱོད་མགྱོགས་འདྲེ་རེད། ང་གང་ཉིད་ཅིག་དེ། ཨ་ནི། དེ་ད་དེ་ད། བྱམས་ནོ་ཁོ་ལ་བར་བཞག་ག་ལེ་བྱེད་ཨ་མོ། ཨ་ཙི་དངོས་གནས། རེད་དོ་ཨ། དངོས་གནས་དངོས་གནས། བོད་པོ་ར་ཆགས་ཏེ་ཤག་བྱས་ཙང་ག་བྱས། ད་ཞིག་རྒྱལ་མོ་ཞེ་དྲག་རྒྱལ་རྒྱུ་མི་འདུག་བས་འདི་པག་ཡག་གོ་ཡོང་དངོས་གནས་ཞིག་སྐད་ཞེ་དྲག་བཤད་རྒྱུ་མ་རེད་ཟེར། ཨ་ནི། ད་སོ་སོ་འདི་སྐད་ག་ཡོང་བ་ཁྱེར། ཨ་ནི། དོ་དགོང་རང་ཚོད་ལྟ་ཞིག་ལྟོས་དང་། འོ་འོ་འོ། དངོས་གནས། འདི་ཡིན་པ་རེད། འོ་འོ། ནག་པོ་འདུག་ཨ། འདུག་དངོས་གནས་དེང་སང་ཡོད་ར། ཀོ་རི་ཡ་གི་གདོང་བཟོ་ཡག་ལག་རྩལ་ཅིག་ཡོད་ར། འཛམ་བུ་གླིང་ཁོ་རང་སྐད་གྲགས་ཡོད་ས་ད། ཨ་ནི། གདོང་བཟོ་བཅོས་རྒྱབ་ཡ་འདི། ཨོ། ཨ་ནི། རང་གདོང་གང་བྱུང་མང་བྱུང་བཟོ་ཡ་ཡོད་ས། སྣ་ཁུང་ལི་ལི་བྱོ་མ་རེད་པས། ཨོ། འདི་ཤི་ད། ཙོག་ཙོག་བཞིན་དུ་བཟོ་ཡ་ཡོད་ས། ཨ་ནི། ད་དུང་མིག་ཆུང་ཆུང་གཅིག་མེད་མགྱོགས་དེ་ཚོ། ཨོ། མིག་ཤི་ད་པག་ཙམ་འདྲ་གཅིག་གཉིས་ཙམ་འདྲ་བཟོ་ཡ་ཡོད་ས། ཨོ་ཙི་འདི་ཡག་པོ་ཞེ་པོ་ཡོད་ད། ཨོ་མ་ཐུང་ཐུང་དེ་ཚོ་ཤི་ད་ནི། ཨོ་ཐུང་ཐུང་དེ་ཚོ་བ་རིང་པོ་བཟོས། ཨ་ནི། རིང་པོ་དེ་ཚོ་ཐུང་ཐུང་བཟོ་ཡ་ཡོད་ས། ཨོ་ཙི། ག་ད་འདྲ་མ་འདྲ་བྱས་ཡ་ཡོད་འདྲ། ཨོ་ཙི་དེ་འདྲ་ཡོད་ཡིན་པ་རེད། ཨོ། ཨ་ཙི་ཡོད་རེད་པ། ཨོ། ང་རང་ཚོའི་སོ་ར་འདི་འདི་གཞན་པའི་འདི་བྱས་ཡ་མ་བྱུང་ནས། འདི་གདོང་གི་གཉེར་མ་འདི་ག་ཡོད་རེད་པ། དོ་ཅི་ནས་ཐབས་ཤེས་རེ་བཏང་རྗེས་འདུག་སེ་ཡར་འཐེན་ཡ་རེ་བྱུང་བྱུང་ཨ། ལ་དེ་ཚོ་ད་ད་ག་སེ་བཟོ་གི་རེད་ས། དངོས་གནས། ཨོ། དེ་ག་ཡོད་ར། དེང་སང་ཡོད་ར། མི་ཟེར་ཡ་ལ་བུ་བུ་མོ་བཟོས། བུ་མོ་བུ་བཟོ་ཡ་ས་ཡོད་རེད་ས། ང་ཏོག་ག་རེ། ཨོ་ཙི་རྒན་མ་ལ་ན་པོ་ཆེ། ཨོ་ཙི་འདི་བཟོས་ན་ཤེས་ཤེས་པ། དངོས་གནས། རྒན་མ་ལ་ན། མ་རེད་མ་རེད་མ་རེད། ཉན་རེད། ཨ་ཁྱོད་ད་ཉན་རེད། ཝེ། སུ་ཡིན་པ། སོ་སོ་ཨེ། ཨོ་ཨོ། ཨོ། ཁ་ཆུ་ཨ་ཅི་ཡོད། སྐྱིད་ཤང་རེད། ཨོ་ཨོ། ཨ་ནི། ཨོ་ང་ཡི་སྐྱིད་ཤང་ཡིན། ག་རེ། ང་ལོ་ཆུང་ཞེ་པོ་ཕྱིན་ཤག་ཨེ། མེད་མེད་མ་ཤོད་ད་ད། ཉོག་མ་ལ་ཉེར་ཞིག་འདུག་ཨོ། ཨོ་ཨོ། ཡོ། ཨོ་ཨོ་ཨན་པ་ར་ལེའུ་ཡིན་ཁ་པར་རྒྱབ་ཤོག་ཨ། ཨོ་ཨོ། པ་པ། སུའི་ཁ་པར་རེད། ཨོ་ང་ཚོ་ངོ་ཤེས་ཅིག་ཁ་པར་རེད་ཤག་ད་ཨ་མ་རང་ཁ་པར་དེ་མང་གསལ་བྱུང་ཨ། མ་རེད་མ་རེད་མ་རེད། ང་ལ་རང་ང་ལ་མ་རེད་ད་ང་རང་ཁ་པར་རེད། ཝེ། ཨོ་རང་ཡིན་པས། ཨོ་ཨོ་ཨོ། ག་རེ། ཁ་ལག་ཟ་ག་ཨེ། ཨོ་ཨོ་ག་པ། ཨ་ལས་ཨོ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 ། རྣམ་སྲས་གསོལ་མགྲོན་ཁང་ལ་ཨེ། ཨོ་རྒྱུས་ཡོད་ཡོད་ཡོད། ཨོ་ཨོ་ཡོ། ཡོ་ཡོ་ཡོ། ཨོ་ཨོ། ངས་ལམ་སང་ཡོང་ཆོག་ག་པར་འགྲོ་གིན་པ། ངོ་ཤེས་ཅིག་ཁ་པར་རེད་ཤག་ཡང་མ་བྱིན་ཅིག་བསམ་ཡོད། ངས་སྐྱུག་ཙི་ཕྱིན། འདི། པཱ་ལགས། ང་ཁ་ལག་མི་དགོས་ཨ། པཱ་པཱ། ཨ་ཙི། པཱ་ལགས། སྟབས་བདེ་མཐུག་པོ་མཆོད་དགོས་པས། ཨ་མ་ད་དུང་ལོག་ཉན་མི་འདུག་གྲོད་ཁོག་ལྟོགས་བྱས་ཨར་ཏིང་མི་འདུག་སྟབས་བདེ་མཐུག་པོ་ཞིག་བཏུང་བྱས་དེ། ཨ་ཙི། ཨ་མས་ལྟོ་ཆས་ལ་བཟོས་མི་འདུག་པས། ཨ་ཧའི། ཨ་མ་ལགས་མེད་ན་ཡང་ཁང་པ་ནང་སྟོང་ལྷག་ལྷག་ཞིག་འདུག་ཨ། ཨ་ནི། པཱ་ལགས། ཨ་མ་ལགས་ག་ཐད་སོང་། གང་ཤེས་ཡོད་དེ། ཁ་པར་ཅིག་སླེབས་བྱས་ཁ་ལག་ཟ་ག་ཤོག་ཕྱིན་པ་ཡོད་གང་ད། ག་པར་ཡ། ཅིག་ཟ་འདུག་ཨ། རྣམ་སྲས། འོ་རྣམ་སྲས་གསོལ་ཚིགས་ཁང་ས་ཞིག་ཆོག་སོང་། རྣམ་སྲས་གསོལ་ཚིགས་ཁང་ལས། ཨ་ལས། བྱས་ན་ང་ཚོ་ད་གིན་ཕ་གིར་ཡོད། བྱས་ཙང་ཕ་གི་ཕ་ནང་ཕ་གིར་ཡ་གཅིག་ འདྲ་པོ་ཞིག་འདུག་ཨ་མ་ལགས་མེད་འགྲོ་བསམ་བྱུང་། སྣང་བ་ཞིག་མ་ཤར། ཨ་ནི། ཨ་མ་དང་སུ་འདུག་བུ། ཨ་མ་དང་མི་གཅིག་འདུག་བུ་རེད་འདུག་བུ་མོ་རེད་འདུག་བུ། སྤུ་གུ་མི་ལོ་ཆུང་ཆུང་ཅིག་སྟེར་སོ་ཚ་པོ་ཞིག་འདུག་ཨ་ནི། ཁོ་གཉིས་ག་རེ་བཤད་འདུག་ཁོ་གཉིས་ཨེ། ཁོ་གཉིས། ཕར་ཕི་ཅུར་སྐྱ་མི་ཚུར་ཕི་ཅུར་སྐྱ། ཡང་མི་རྒྱལ་མར་བཅས་རྒྱལ། ཡང་མི་ཨམ་ཅོག་ན་ག་རེ་བཤད་ཡོད་ན་འདི་ངས་ཧ་གོ་མ་སོང་། ཨ་ནི་ཨ་མས་རང་མཐོང་སོང་ངས། མཐོང་བ་མེད། ཨ་ནི་གཞུག་གུ། གཞུག་གུ་ཨེ། གཞུག་གུ་མི་ཁོ་གཉིས་འདུག་འཆམ་མདོག་ཁ་པོ་བྱས་ཡར་ལངས་བྱས་འདི་ནས་མར་ཕྱིན་སོང་། ལག་བརྡ་བཏང་བྱས་ཨེ། ལག་བརྡ་ད་བཏང་མི་འདུག་དེ་ལས་ལག་པ་འདི་ར། ཧུ་ཙི། ཅིག་མགོ་བཏང་བྱས་ཨེ། ཅིག་མགོ་ཨེ། ད་དེ་བློ་ཡ་གསལ་པོ་ཟིན་འདུག་ངས་ཡག་པོ་མཐོང་མ་བྱུང་ཨ། པཱ་ལགས། ག་རེ་གནང་སོང་། ད་ཨ་མ་དྲན་གསོ་བྱས་ནས་བཟུང་ང་བློ་བདེ་པོ་ཁྱོན་ནས་མི་འདུག་ཨ་ཙི། པཱ་ལགས་ཁྱེད་རང་སྟེར་སོ་བསྟན་ག་ཅིག་རེད། ང་ཨེ། ད་གཟིགས་དང་པཱ་ལགས་ཁྱེད་རང་གཟིགས་དང་ད། འོ་ཅེ་པས་ངའི་རོགས་པས་ད་ལྟོས་དང་། རི་བོང་ཁོ་པཱ་ལགས་རྫིག་ལུས་འདུག་རྒྱབ་སོ་དེ་གས་ཅེ། མི་བཟང་སྤུ་བཟང་ཟ་གི་འདུག་ཨེ་འདྲས་ཟེར་དུས་ཨ། བསྟོད་བསྔགས་ཞེ་དྲག་བཏང་གི། ཨ་ནི་ང་དེ་བཟོ་ཡ་ཡོད་རེད་པས། བཟོ་ཡ་ཡོད་གོ་ཆུ། ཨ་མ་ནང་བཞིན་བྱས། ཡོད་གོ་ཆུ། ན་འགྱོད་ད། དངོས་གནས་ཨེ། དངོས་གནས་ཡོད་རེད། དེ་ཞུ་ད་པ་དེ་ཞུ་ད། ག་འདྲས། ག་འདྲས་ཨེ། ཧོ། ཧོ། ཧོ་པ། ཡ་ཡ་ཡ། ཨ་མོ། དེ་པཱ་ལགས། ཨ་མ་ལགས་སྙིང་རྗེ་མོ་བཟོ་ཡ། འོ་ཅ་ལག་འདི་གས་ད། ཨ་མ་ལོ་འདི་གས་བྱུག་དགོས་རེད་པས། འོ་ཙི་ལ། ལ་ཤོག་པཱ་ལགས། འདི་གས་བྱུག་ད། ཨ་མ་ད་ག་རེ་བཟོས་ཀྱི། ཨོ་ཡ་ཨོ་ཡ། ཨ་ཧའི། བླ་མ་མཁྱེན། ག་རེ་དེ་ཚོ། ད་དེ་ཚོ་གང་ག་བྱུག་ཡ་རེད། རེད། འདུག་སེ་ཨ་ཁུ་ཞབས་ཞུ་ག་རེ། འདུག་སེ། འདུག་སེ། ཨ་ཧའི། ད་ཉ་ལེ་ཚ་ཤོག་དེ་གཅིག་རྒྱུ་བ་ཅིག་འདི་ལོ་གུ་དེ། ཨ་ཙི་པཱ་ལགས། ཨ་ལེ་བྱུག་ཡ་མ་རེད། དེ་སྒུམ་ད། འདི་བྱུག་ཡ་རེད་བསམ། འདུག་སེ་མ་རེད་ཨ་ལེ་སྒུག་ད། ཡ་ཡ། ཨ་མ་ལགས་འདུག་བྱུག་མི་འདུག་ཨོ་ཡ་ད་དེ་ལས་སོང་ཨ། ཤོབ། ཙི། ག་རེ་བུ་མོ་དེ་སོ་དེ། དེ་ཨ་མ་ལགས་གདོང་ང་འདུག་སེ་རྒྱབ་བྱས་བྱས་འདུག་ཨ། གདོང་ལ་རྒྱབ་བྱས། ཨོ་ད་ཚུར་ཚུར་ད་ད། ཨ་ཙི་ཝེ་ཨ་ཙི། ཨ་ཙི་ག་ལེ་བྱས། ཨ་ཙི་དེ་སྡུག་རིགས་ནང་ད། ཡ་ཡ་ཡ། ཨ་མ་ལགས་ད་སྙིང་རྗེ་མོ་ག་ཚོད་ཆགས་འདུག་ཡོ་ཡོ་ཡོ། ཡ་ཡིན་ད། ཨ་ཡ་གོ་ན་ཨ་ཙི་ཀུང་པོ་རེད། ཡོ་ཡོ་ཡོ། ཨ་ཙི་ཀུང་པོ་ཨ་པ་པས། ཨ་ཙི་ཙི་ཙི་ཝེ། ཨོ་ད་ད་ད་ཨོ་ཡ། ཏོག་ཙམ་གདོང་འབོལ་པོ་ཞེ་པོ་ཆེ་རུ། འབོལ་འགྲོ་ཉེར་ཅིག་ཡ་ཡ། ཨ་ཅོ་པ་དེ་ཚོ་ཡ་འཐེན་འགྲོ་ཉེར་ཅིག་ཨ་ཙི། ད་ག་རེ་བྱུག་གནང་གི་ཡོད། དེ་བྱུག་ས་རུ་རང་གས་ནི་བྱུག་ཡ་རེད་ས་རུ། ཨོ། དེ་ད་དགོང་དག་བྱུག་ཡ་རེད་ཤག་ཝན་ཧྲོང་སི་རྒྱབ་འདུག་འདུག་སེ་མ་རེད་ཨ་ཙི། ཨ་ལེ་ཤོག་ཨ་ལེ། རང་གི་བྱུག་ཡ་རེད་ཟེར་ལབ། ཡ་ཨ་ལེ་དེ་ཕར་ཕྱིས་ར། འདུག་སེ་མ་རེད། ཨ་ཙི་ཨ་ཙི་ག་ལེ་ཅིག་ག་ལེ་ཅིག་པགས་པ། ཨོ་ཡ་ཨོ་ཡ། ད་གོ་ཨ་ནི་དེ་རློན་པ་ཞིག་བཟོས། ཨ་ཚ་བོ། སྟོབས་ནག་དེ་གས་བྱུག་ཡ། དམར་མོར་ཆགས་ཤག་ཨ་མས་ཁོ་ཚོས་གང་དེ་དེ་ཚོ་བྱུག་གི་ཡོད་རེད་པ། ད་ག་རེ་གནང་གི་ཡོད། ཨ་ལས་དགུན་ད་ག་རེ་བྱུག་གི་ཡོད་རེད་ད། དེ། ག་རེ། ཨོ། ད་རྒན་མ་རྒན་ལབ་ད་ག་རེ་དེ། པཱ་ལགས། དེ་ད་ཨ་མ་ལགས་རྐང་པ་དང་སེན་མོ་བྱུག་ཡ་རེད་ཤག་ཧོ་ཙི། སེན་མོ་བྱུག་ཡ། ཨ་ད། འོ་ད་དག་མི་འདུག་ཨ། དག་མི་འདུག་ཨེ། ཨ་ཙི་བུ་ཨ་ནི་ཁ་ཅོར་ཐབས་ཤེས་གཏོང་ད་ཅི་ཅི་མགྱོགས་ཅི་ངོ་པ་དེ། དེ་ས་སྣུམ་རེ་ས་སྣུམ་རེ་ཅིག་ཕྱིན་ནོ་ད་ཨ་ཡོང་། ས་སྣུམ་ག་ཨེ། ཨོ། ས་སྣུམ་བུ་དེ་ས་སྣུམ་ཡོད། མགྱོགས་རྒྱུག་པ་མགྱོགས་ལེན་ཤོག་ཨ་ཙི། འོ་རེད། ཨེ་ལ་ཤོག་པཱ་ལགས། ཞབས་རྩིས་དག་རེད། ག་ལེ་ཡིན་ད། ག་རེ་ཞབས་རྩིས། ཞབས་རྩིས་ཞབས་རྩིས། དྲི་མ་ཞིམ་པོ་ཞིག་འདུག་པས། ཨ་ཡ་ཨ་ཡ། ཤོག་ཨ་ཤོག་ཨ། ཨ་ཧའི། དེ་དེ་དེ། དེ་ཚུར་ཕིན་ད། འོ་དོ་སྤྲོད་ན། ཨོ་ཡེ། ཨ་ར་དེ་ཚོ་རློན་པ་ཆང་བི་མར་པ། འོ་རེད་ཏག་ཏག་རེད། ག་ཚད་དོ། ཏོ་ཨ་མ་ལགས་ཀྱི་གདོང་སྒང་ལ་འབག་སོ་བྱེད་ཀྱི། འདུག་འདུག་འདུག་ཨོ་དེ། ཏག་ཏག་ཨོ་དེ་དེ་དེ་ཟེར་ད། དེ་ཨེ། དེ་ག་ས་ཨོ་སི་ཁྲུ་ལི་ཡ་ས་ཅིག་བྱས་ས། རེད་པས། འདི་ཨ་ནི་ད་རུང་ལ་ག་ཞིབ་ཅིག་བལྟས་སོ། ཨོ་བྱས་ཙང་ཁ་སང་ཅིག་བལྟས་སོ་ཟེར་བ་འདི་ཡིན་པ་རེད། འབག་སོ་དེ། ཞུ་ཨ་ལ། འོ་ད་འདི་ག་རེ་ཉོ་ཉོ་ཞུ་ཏོ། རང་ཇག་ཤིག་ཡིན་པས། ཇག་མ་ཤེས་ཡ་ག་རེ་རེད། ཨོ་ཙི་ལ་སྣབས་འདུག་སོ། ད་འདི་བོད་པ་ཞིབ་འདུག་ད་འདི་བརྒྱ་ཆ་100་ཐག་གི་རེད་པ་ལ་ཁྱེད་རང་། ཟེར་ཨ། ག་ལེ་ན་ག་ལེ་ན། གདོང་ཨ་མའི་མིག་དང་དེ་གའི་གདོང་མིག་གོ་དོ་མིག་མིག་འདུག་གོ་དོ་མིག་དང་། ཨོ་དེ་འབག་སོ་ཆགས་སོང་དེ། ད་ཞུ་ཨ་པ་ལ་ཚུར་ཞུ་ཨ། ཨུ་ཆུ་ཨུ་ཆུ་ཨུ་ཆུ་ཨུ་ཨ། ཞི་ཅི་ཁྱོད་ཀྱིས་འདི། ཨ་ཆུ་ཨ་ཆུ། ཨོ་ཧའི། འོ་ད་དེ་སྤྲོད་ན་དེ། བུ། བུ་རང་གདོང་ལ་ཐོག་པའི་རོགས་རོགས་འདི་འདི་གཅིག་ཇོ་པ་དེ་ཨོ་གོ། ང་ཨེ། ཨོ། འདི་པ་ག་ཇའོ། འོ་ཡོང་ང་། དེ་ནས་རེད། ཨོ། ཡ། ཡོ། ད་པ་ལགས་འདི་ཨར་དེ་འཇམ་འདུག་ཨ་ར་གོ་མ་རེད། ཨུ་ཙི་ལ་དེ། ད་ག་འདྲས་བྱས་སོང་བུ། དེ་ཡང་གཅིག་འདུག་ཨ་ཁྱིམ་བདག་ག་རེ་ཞིག་ཉལ་ཉལ་རེ་ཞིག་ཞུ་ཨི་ད། འོ་ད་འགྲིག་སོང་འགྲིག་སོང་། འདུག་སེ་རེད་བྱ་བུ། བུ་རང་གདོང་ཚུར་བསྟན་ཞིག་པགས་རྒྱག་ད་པགས་རྒྱག་འདུག་སེ་རེད་འདུག་སེ་རེད་བྱ། ཨ་འདུག་སེ་བྱ། འདུག་སེ་བྱ། ཡ་ལ། ཆུ་ཆུ་ཆུ་ཆུ། དང་འདྲིས་ས་ཆ་བཞག་ཨ་ཆུ། ཨོ། པཱ་ལགས། ད་པཱ་ལགས་ཁྱེད་རང་ཕལ་ཆེར་འགྲིག་ཡོད། འགྲིག་ཡོད། ཨོ། ལྐོག་ད་ཅི་ཞིབ་ཁྱེར་གི། བོད་པར་ཞིག་འདུག་གས། བོད་པར། ཆ་དེ་ན་ནིང་ཀུན་གྱི་གླ་ཆ་ཀུན་གྱི་གཅིག་ཆགས་སོང་། ད་འདུག་ད་དག་མི་འདུག་ཨ། དག་མི་འདུག་ཨེ། དག་མི་འདུག་ད། ཨ་དག་མི་འདུག་ཨེ། ཨོ། ཁ་ཅོག་ར་བུ་ཐབས་ཤེས་གཏོང་ད་མགྱོགས་ཅི། གཏོང་ཅི། ཅི་ཅི་ད། འོ་ད་ཨ་མ་ལོག་འགྲོ་མ་རེད། བྱས་ཙང་ཨ་མ་ལོག་འགྲོ་ད་ག་ད་ག་འདྲ་ཅིག་རེད། འོ་རེད་པཱ་ལགས། ད་ང་གཉིས་རྫས་སོང་ལས་འདི་གས་བཟོ་བ་འགྲོ། རེད་པཱ་ལགས་འགྲོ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 ། ལོ་ཁུ་ད། ང་དེ་འདྲས་ཕྱིན་ན་གྲོང་པ་ཡ་ཡོན་གཅིག་བསམ་མ་འོང་ཨ། འདི་སྐུ་ཨ། འདི་ག་རེ་ཐབས་ཅི་མ་རེད། ཐབས་ཅི་མ་རེད། ཁྲུས་རྒྱག་ཟེར་ངས། འདུག་བྱས། འོ་ད་འདུག་བྱས། ད་པཱ་ལགས་ནག་པཱ་ལགས་རང་ནག་གི་ཡོད་དུ་འདུག་བྱས་ཨ། ཨོ་ད་རྣམ་རྟོག་ལངས་སོང་། ཨོ་དེ་བུ། རང་དེ་འདྲས་དྲང་ཉན་པས། མི་འདྲ་དོ། རྫིག་པོ་ཞེ་པོ་འདུག་བུ་རང་གཅིག་གིས་ད་ལྟ། ལེན་པོ་ཞེ་པོ་འདུག་ཨ་མ་ཡོང་། ཨ་ཕོ། ཨ་ཙི་དགོངས་མ་ཚོམ། ང་འགྲོ་ས་ནོར་ཤག་ནོར་ན་མ་སོང་ཨ་མ་ཉི་མ་ལགས། དེ་ཁྱེད་རང་གི་གཟིམ་ཁང་རེད། བྱས་ཙང་ག་ངས་བྱས་ནས་ལས། ང་རའི་ནང་ལ་ངའི་གོ་བ་ནོར་སྲིད་ཀྱི་རེད། ཁྱེད་རང་སུ་ཡིན་ན་ལ། ང་གཉིས་མི་ཚང་འདིའི་男主人。 ལ། 货真价实。 ཨ་ལས། ད་བྱས་ན་ཁྱེད་རང་ཕལ་ཆེར་ཤང་ཀང་གི་གློག་བརྙན་འཁྲབ་མཁན་ཀྲོའུ་ཧྥ་རུའེ་ཟེར་དེ་མ་རེད་པས། ཀྲོའུ་རུའེ་ཧྥ། བྱས་ན་ཁྱེད་རང་། ཨ་ཙི་ལྟོས་ཨ། ངས་ཤང་ཀང་གློག་བརྙན་ནང་ནས་ཞེ་པོ་ཅིག་མཐོང་ཤག་ 我还曾志伟啦。 曾志伟。 还是。 ངུ་ཞིག་གི། ཨ་མ་རང་ནི། པཱ་ལགས་ང་གཉིས་རྩེད་མོ་སྐྱིད་པོ་བྱུང་ངས་ནི། ག་རེ་རྩེད་མོ་སྐྱིད་པོ། ཁྱེད་རང་གཉིས་མི་དངོས་གནས་དངོས་གནས་ངོ་ཤེས་ཡར་བྱུང་འདུག་ཨ། འོ་ཙི། པཱ་ལགས། ད་ཡང་སོ་སོ་ཀྲོའུ་རུའེ་ཧྥ་ཆགས་ན། ང་མ་གཡུག་ལ། འདི་ཧ་གོ་ཡ་ཡོད་མ་རེད་ད། ཨ་མ་རང་གི་ཁ་སང་ང་གཡུག་འགྲོ་བྱས་པ། ངུ་ཅི་ད། ཨ་ ཨའི་ཀྱེ་བུ། དངོས་གནས་ང་རང་ཚོའི་པཱ་ལགས་ལ་ཡ། མཛེས་བཟོ་བྱས་ན་འདི་ཡང་བསྐྱར་གསོ་ཞེ་པོ་ཆགས་འདུག་ཨ། ག་འདྲ་འདུག་ཨ། རྫིག་པོ་ཞེ་པོ་འདུག་ཨ། ཨ་མ། མཛེས་བཟོ་ཟེར་བྱས་ན་དངོས་གནས་སྐྱིད་པོ་ཞེ་པོ་འདུག་ཨ། ཨ་ཙི་བུ། ད་ད་རེས་བུ་རང་མགོ་དེ་ཅི་ད་ནི་དངོས་གནས་པི་པི་ཀུ་ཤུ་གོན་སོ་ཟེར་ཤག་འོ་ཙི་ཨ་མ་ལགས། འདི་མི་དེང་དུས་ཀྱི་ལེའུ་ཤིང་རེད་ད། རེད་རེད། ལེའུ་ཤིང་མི་འདི་ནི་ཀུ་ཤུ་ད། ཡ་ཇ་འཐུང་ཇ་འཐུང་། སུ་སུ་ལ། ཇ་འཐུང་། ཨ་ཙི་ཨ་མ། ཤ་འདི་ག་ས། ཟླ་སྒྲོན་ལགས་ཁོ་ན་གཉིས་ག་འདྲ་འདུག་ཟླ་སྒྲོན་ལགས་ཁོ་གཉིས་ཨེ། ཨོ། ཟླ་སྒྲོན་ལགས་ད། བེད་དེ་ཁོ་རང་ལྡོག་པ་རང་རེད་འདུག་ཨ། མི་པཱ་ལགས་དེ་ཡག་པོ་ཞིག་འདུག་མི། ད་ལྟ་ཁོ་རང་གཉིས་འཆམ་པོ་ཆགས་ཏེ་བཞག་པས། འགྲིག་ག་འགྲིག་ག་དེ་འདྲ་བྱས་ན་ཡག་པོ་རེད་རེད་པ། འོ་བྱས་པས། ཁྱེད་ཚོ་ང་སྤུ་ཞིང་བྱས་ནས་ཨ་ཡེ་ཟླ་སྒྲོན་ལགས་ཐུག་བྱུང་། ཁོ་གཉིས་གཉིས་མི་ལག་བརྡ་བཏང་བྱས་མི་འཆམ་པོ་བྱས་འགྲོ་གི་འདུག་ཨ། འགྲིག་ག་འགྲིག་ག་འོ་ད་ཆེ་བོ་རེད། རེད་རེད་རེད་རེད། ད་པཱ་ལགས། ཇ་འཐུང་པཱ་འཐུང་འགྲོ་འཐུང་། སྤྱི་ཚོགས་བཟང་བྱས་ཁྱིམ་ཚང་རེད་ཨ། དེང་སང་མི་ཁ་ཤས་ནི་ཕྱི་ལོགས་ནས་མཛེས་པོ་ཞེ་པོ་དེ་འདྲས། འདྲ་ཆགས་པོ་ཞེ་པོ་དེ་འདྲས། སེམས་པ་ངན་པ་ཞེ་པོ་འདྲས་འདུག་ཨ། བྱས་ཙང་ཅི། ད་ག་རེ་བའི་སེམས་པ་དེ་ཚོ་ངན་པ་ལ། རེད་ཤག་ཨ་མ་ལགས། ཁ་ཤས་མི་ཡང་སེམས་པ་མཛེས་པོ་ཡོད་ནའི་ལས་མི། རྣམ་པ་དེ་ཡང་སྐྱོ་སུ་འདུག་ཨ། བྱས་ཙང་ཨ། བྱས་ཙང་བུ། ང་རང་ཚོའི་སྤྱི་ཚོགས་དེ་ཡ་རབས་དཔལ་ཡོན་ལྡན་པ་དང་ཁྱིམ་ཚང་ཕུན་སུམ་ཚོགས་ཅིག་དགོས་ཀྱི་ཡོད་ན། ཕྱིའི་རྣམ་པ་དེ་ཡག་པོ་དགོས་རེད་ལ། ནང་གི་རྣམ་པ་དེ་དེ་བས་ཀྱང་གི་ཡག་པོ་དགོས་རེད། དངོས་གནས་རེད་པཱ་ལགས། ཕྱིའི་རྣམ་པ་མཛེས་པོའི་སྒང་ལ་ཡ། སེམས་པ་དེ་བཟང་པོ་ཅིག་རྒྱོབ། ཨ་ནི། མཛེས་མའི་སྒང་ལ་མཛེས་མ་བཟང་། ད་ག་རེད། མཛེས་མའི་ནང་གི་མཛེས་མ། ང་ཨེ།